རྒྱ་ནག་ས་གནས་གཞུང་གིས་རེབ་གོང་དུ་ད་ལོའི་སྤྱི་ཟླ་9་པ་ནས་བཟུང་འཛིན་རིམ་7་པ་སྟེ་དམའ་འབྲིང་ལོ་རིམ་དང་པོའི་བསླབ་གཞི་ཁག་རྒྱ་ཡིག་ཏུ་བསྒྱུར་ནས་རྒྱ་སྐད་ཀྱིས་སློབ་ཁྲིད་བྱ་རྒྱུའི་འགོ་བཙུགས་འདུག་པ་དང་། དེ་བཞིན་དུ་བཅའ་སྡོད་སློབ་ཆུང་ཁག་ཅིག་གི་ལོ་རིམ་དང་པོའི་བསླབ་གཞི་ཁག་ཀྱང་རྒྱ་ཡིག་ཏུ་བསྒྱུར་འདུག་ཅེས་རྒྱུས་ཡོད་མི་སྣས་བཤད་འདུག། དེ་ལྟར་སློབ་གྲྭ་ཆུང་འབྲིང་ཁག་ཏུ་བོད་སྐད་ཡིག་གི་བསླབ་གཞི་གཅིག་མ་གཏོགས་དེ་ལས་གཞན་པའི་བསླབ་གཞི་མཐའ་དག་རྒྱ་ཡིག་ཏུ་བསྒྱུར་ཏེ་རྒྱ་སྐད་ཀྱིས་སློབ་ཁྲིད་བྱ་དགོས་པས་ན། དགེ་རྒན་མང་པོ་ཞིག་གིས་མི་འདོད་བཞིན་དུ་ལས་གནས་ལ་འགྱུར་བ་གཏོང་དགོས་བྱུང་བ་དང་། ཡང་དགེ་རྒན་ཁག་ཅིག་འུ་ཐུག་ནས་ལས་འཁྱུར་ངལ་གསོ་བྱེད་ཀྱི་ཡོད་པའི་གནས་ཚུལ་ཀྱང་བྱུང་འདུག། རྒྱ་ནག་གཞུང་གིས་སྤྱི་ལོ་2019་ལོར་མཚོ་སྔོན་ཞིང་ཆེན་ཁོངས་ཀྱི་བོད་ས་ཡོངས་སུ་རྒྱ་ཡིག་གཙོ་བོ་ཡིན་པའི་སློབ་གསོའི་ཐབས་ལམ་རིགས་གཉིས་པ་ཞེས་པ་ལག་བསྟར་བྱ་རྒྱུའི་གསལ་བསྒྲགས་སྤེལ་བར། སྐབས་དེར་རེབ་གོང་རྫོང་མི་རིགས་སློབ་འབྲིང་དང་ཁམས་མི་རིགས་མཐོ་འབྲིང་སོགས་སློབ་འབྲིང་ཁག་ཅིག་གི་སློབ་མ་སྟོང་ཕྲག་མང་པོས་མི་རིགས་འདྲ་མཉམ་དང་སྐད་ཡིག་རང་དབང་ཅེས་པའི་སྐད་འབོད་ཀྱི་འོག་ཏུ། སྐབས་དེར་རྒྱ་ནག་གཞུང་གིས་ལག་བསྟར་བྱ་འཆར་ཡོད་པའི་རྒྱ་ཡིག་གཙོ་བོ་ཡིན་པའི་སློབ་གསོའི་སྲིད་ཇུས་གསར་བ་དེ་ལ་ངོ་རྒོལ་བྱས་ཤིང་། ངོ་རྒོལ་ལས་འགུལ་དེའི་ཤུགས་རྐྱེན་ལ་བརྟེན་ནས། རྒྱ་གཞུང་གིས་དུས་ཐོག་ཏུ་རེབ་གོང་གི་སློབ་གྲྭ་ཁག་ལ་རྒྱ་སྐད་རྒྱ་ཡིག་གཙོ་བོ་ཡིན་པའི་སློབ་གསོའི་ཐབས་ལམ་རིགས་གཉིས་པ་ཞེས་པ་དེ་ལག་བསྟར་བྱ་ཐུབ་མེད་ན་ཡང་། རྒྱུས་ཡོད་མི་སྣས་བཤད་པ་ལྟར་ན། རེབ་གོང་གི་མཐོ་འབྲིང་ཁག་ཅིག་གི་ནང་དུ་འདས་པའི་ལོ་རེ་ཟུང་གི་ནང་བསླབ་དེབ་གཅིག་རེ་དང་གཉིས་རེ་བྱས་ནས་རིམ་བཞིན་རྒྱ་ཡིག་གི་ནང་སློབ་ཁྲིད་བྱ་ཐབས་སུ་བསྒྱུར་ཡོད་པ་དང་། དེ་ཡང་མཚོ་སྔོན་ཞིང་ཆེན་གཞུང་ནས་སྤྱི་ལོ་2024་ལོའི་བར་དུ་མི་རིགས་སློབ་གྲྭ་ཡོངས་སུ་རྒྱ་ཡིག་གཙོ་བོ་ཡིན་པའི་སློབ་གསོའི་ཐབས་ལམ་རིགས་གཉིས་པ་ཞེས་པ་དེ་ལག་བསྟར་བྱ་དགོས་པའི་བཀའ་རྒྱ་བཏང་ཡོད་པས་ན། ད་ལོར་རེབ་གོང་དུ་འཛིན་རིམ་7་པ་ནས་འགོ་བཙུགས་ཏེ་བསླབ་གཞི་ཁག་བོད་ཡིག་ཏུ་བསྒྱུར་ཡོད་པ་ཡང་གཞུང་གི་བཀའ་རྒྱ་དེ་དུས་བཅད་ལྟར་ལག་བསྟར་བྱ་བཞིན་པའི་ངོས་འཛིན་བྱེད་མཁན་ཡང་འདུག། ད་ལྟའི་བར་རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་དུ་བོད་ཡིག་གཙོ་བོ་ཡིན་པའི་སློབ་གསོའི་ཐབས་ལམ་རིགས་དང་པོ་ཞེས་པ་དང་། རྒྱ་ཡིག་གཙོ་བོ་ཡིན་པའི་སློབ་གསོའི་ཐབས་ལམ་རིགས་གཉིས་པ་ཞེས་པ་ཞིག་ལག་བསྟར་བྱེད་ཀྱི་ཡོད་པ་དེར། བལྟས་ཚོད་ཀྱིས་མི་རིགས་ས་གནས་ཁག་ལ་སློབ་གསོའི་ཐབས་ལམ་རིགས་གཉིས་ཀྱི་གདམ་ག་སྤྲད་ཡོད་པར་སྣང་ན་ཡང་། དོན་དངོས་ཀྱི་ཐོག་བོད་ཀྱི་ས་ཁུལ་ཕལ་ཆེ་བར་རྒྱ་ཡིག་གཙོ་བོ་ཡིན་པའི་སློབ་གསོའི་ཐབས་ལམ་རིགས་གཉིས་པ་ཞེས་པ་དེ་ལག་བསྟར་བྱས་ཟིན་ལ། བསླབ་གཞི་ཁག་གི་ནང་དོན་གྱི་ཆ་ནས་ཀྱང་རྒྱ་ནག་དམར་པོ་རིང་ལུགས་ཀྱི་མི་སེར་སྤེལ་བའི་སློབ་གསོ་ལག་བསྟར་བྱེད་ཀྱི་འདུག་ཅེས་སྐྱོན་བརྗོད་བྱེད་མཁན་ཡང་བྱུང་ཡོད་པ་རེད།